ལྷ་མོ་ནི་ལོ་ན་30་སོན་པའི་སྨན་ཞབས་པ་ཞིག་ཡིན། ཁོང་རྒྱ་གར་རྡ་རམ་ས་ལའི་ཟླ་བ་སྨན་ཁང་དུ་ལས་ཀ་བྱེད་བཞིན་ཡོད། དེ་རིང་ལས་ཀའི་སྐབས་སུ། པང་གདན་ནང་མོ་གཟུགས་ག་འདྲ་ནག་འགྲོ་མཐོང་འདུག་ངས་ལ་ས་པང་གདན་ནང་ལ་ད་མོ་མྱངས་ཤག་ལས་ཀ་བྱེད་སའི་ཁོར་ཡུག་ནང་ཆགས་སྲེད་དང་འབྲེལ་བའི་ཉན་མི་འདོད་པ་དང་མ་འོས་པའི་སྐད་ཆ་བཤད་རྒྱུ་ནི་རྒྱ་གར་གྱི་པོ་ཤ་ཁྲིམས་ཡིག་དང་འགལ་བ་ཞིག་རེད། དེ་ཡང་ལས་མི་དང་སློབ་མ། ཚོགས་བཅར་དང་འགྲུལ་པ་སོགས་དང་ལྷན་དུ་འཁྲིག་སྤྱོད་ཀྱི་ཉེས་སྤྱོད་བྱས་ན། འབྲེལ་ཡོད་ལས་ཁུངས་ནང་སྐྱོན་བརྗོད་ཚོགས་ཆུང་ལ་ཞུ་གཏུག་བྱས་ཆོག་འཁྲིག་སྤྱོད་ཀྱི་ཉེས་སྤྱོད་དང་ལྡན་པའི་ཀུན་སློང་གི་ཐོག་ནས་གཟུགས་པོའི་ཆ་ཤས་སུ་མི་འཚམ་པའི་ལག་པ་འཆང་བ་དང་། ལུས་པོ་འབྲེལ་བ། ཁ་དོག་མི་གསལ་བའི་འཁྲིག་སྤྱོད་ཀྱི་སྐད་ཆ་ཤོད་པ། དེ་བཞིན་འདོད་ལོག་གི་བརྙན་ཐུང་སྟོན་པ་སོགས་ཀྱི་བྱ་སྤྱོད་ལ་རྒྱ་གར་ཁྲིམས་ཡིག་Indian Penal Code གྱི་དོན་ཚན་354ཀ་པ་དང་509གཞིར་བཟུང་ཉེས་ཆད་གཅོད་ཀྱི་ཡོད། སྒྲོལ་མ་ནི་ལོ་ན་21་སོན་པའི་ཟ་ཁང་ཞབས་ཞུ་བའི་ལས་བྱེད་ཞིག་ཡིན། དེ་རིང་མོའི་ལས་རོགས་དེ་སྔོན་ལ་ཐོན་དགོས་པས་མོ་རང་ལས་ཀ་འཕར་མ་བྱེད་དགོས་བྱུང་། སྒྲོལ་མ། ཐ་ལི་འདི་ཚོ་སུས་བཀྲུས་རེད། ད་ལྟ་རང་བཀྲུས་ཤོག་ཐ་ལི་བཀྲུས་ཚར་ཟེར་བས། ཨོ། བཀྲུས་ཚར་ཡིན། བཀྲུས་ཚར་ཡིན། བུད་མེད་སུ་འདྲ་ཞིག་གིས་ལས་ཀ་བྱེད་སའི་སྡོད་གནས་དང་བཟོ་ལས་ཆུང་འབྲིང་ཞིང་ལས་བཅས་བཟོ་གྲྭ་སོགས་ལས་མི་10་ལས་ཉུང་བ་ཡོད་པའི་ས་གནས་སུ་ལས་ཀ་བྱེད་བཞིན་པའི་བུད་མེད་གང་ཞིག་ལ་ལས་ཀ་བྱེད་སའི་གནས་དེར་འདོད་ལོག་གི་གནོད་འཚེ་ཕོག་ཚེ། རང་གི་ཁུལ་གྱི་ས་གནས་ལྷན་ཚོགས་ལ་ཞུ་གཏུག་བྱེད་ཆོག་སྐྱིད་འཛོམས་ནི་ལོ་ན་30་ལ་སོན་པའི་གཞུང་ཞབས་པ་ཞིག་ཡིན། གཞུང་ལས་ཀྱི་ཚོགས་འདུ་ལ་ཞུགས་རྗེས་ལས་ཀ་བྱེད་སར་ལོག་སྐབས། ད་རིང་ཡང་ལས་རོགས་བཀྲ་ཤིས་ནས་འཕྲིན་ཐུང་ཞིག་འབྱོར་བ་རེད། ཕྱུ་པ་དམར་པོ་ནང་ལ་དཔེ་ཚ་བོ་མཐོང་གི་འདུག་ད། ཧ། ད་མང་དྲགས། འདི་རྟག་པར་རེད། ལས་ཀའི་གནས་སུ་འཁྲིག་སྤྱོད་ཀྱི་ཉེས་སྤྱོད་ཐེབས་པ་ནི་ལུས་ཀྱི་རྣམ་པའི་ཐོག་ནས་ཙམ་མ་ཡིན་པར། ཁ་པར་དང་འཕྲིན་ཐུང་། སྤྱི་ཚོགས་དྲ་ཚིགས་སོགས་ཀྱི་བརྒྱུད་ནས་འཁྲིག་སྤྱོད་ཀྱི་ཉེས་སྤྱོད་ཐེབས་ཀྱི་ཡོད་ན། ཁྱེད་རང་གི་ཚོགས་པ་ནང་ཁུལ་རྩོད་རྙོག་ལྷན་ཚོགས་སམ་ས་གནས་རྩོད་རྙོག་ལྷན་ཚོགས་ལ་ཞུ་གཏུག་བྱེད་ཆོག་ལས་ཀ་བྱེད་སའི་འཁྲིག་སྤྱོད་ཉེས་སྤྱོད་ཀྱིས་ཁྱེད་ཀྱི་འདྲ་མཉམ་གྱི་གཞི་རྩའི་ཐོབ་ཐང་དང་། ཆེ་མཐོང་ཡོད་པའི་སྒོ་ནས་འཚོ་བ་སྐྱེལ་བའི་ཐོབ་ཐང་། དེ་བཞིན་ལས་རིགས་གང་རུང་ཞིག་གཉེར་བའི་ཐོབ་ཐང་བཅས་ལ་གནོད་འཚེ་གཏོང་བ་དེ་བཙན་གཡེམ་བྱས་པ་ཚུད་ཀྱི་ཡོད། བྱས་ཙང་ཁྱེད་རང་གི་ཐོབ་ཐང་དང་རང་དབང་གི་ཆེད་དུ་ཁ་གྲག་དགོས་ལ། ལངས་ཕྱོགས་ཀྱང་གསལ་པོ་སྟོན་དགོས་པར་ཤིན་ཏུ་གལ་ཆེ།